ད་དེ་རིང་མཇལ་ཁ་སྐལ་བཟང་གི་མཇལ་ཁ་གོ་སྐབས་ད་ཅིག་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡ་འདི་ད་ཁ་སང་དཔལ་ལྡན་སྐུ་སྒེར་ཡིག་ཚང་གི་ཐོག་ནས་ང་ཚོ་ཞལ་པར་འབྱོར་ཅིང་འདི་གནང་རྒྱུ་ཞིག་རེད། ད་དེ་རིང་འདྲ་བོ་ཞིག་ན་རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོ་དགྱེས་ཚོར་ཆེན་པོ་བྱས་ནས་ཆུ་ཚོད་1་དང་སྐར་མ་20་ལྷག་ལ་ད་ང་ཚོ་དེ་ས་གནས་རྒྱུན་ལས་དང་བྱས་ནས་ཚོགས་མི་90་དེ་རིང་དེ་འཛོམས་ཡོད། ད་སོ་སོ་ཡིན་ན་སྐལ་བ་བཟང་པོ་ཞེ་དྲག་ཅིག་ལ་ངོས་འཛིན་བྱེད་འདོད་ཡོད་ལ། བཀའ་སློབ་ནང་དོན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་བོད་ནང་ལོགས་ཀྱི་གཞིས་བཞུགས་སྤུན་ཟླ་རྣམ་པ་ཚོ་ད་མི་ཐོག་བྱས་འགྲོ་བ་རེད། ཁོ་རང་ཚོའི་ལྷག་བསམ་རྣམ་དག་ད་ཅིག་ལྷག་བསམ་ཞུམ་པ་མེད་པའི་ཐོག་ནས་ཀྱི་ཕྱག་ལས་གནང་བསྡད་ཡོད་རེད། ཡིན་དུས་ཙམ་པ་བཙན་བྱོལ་ནང་ཡོད་བསྡད་ཡོད་ཀྱི་ང་ཚོ་གཞོན་སྐྱེས་ཚོས་ཀྱི་དེ་དང་དེ་དེ་བཞིན་བྱེད་བྱས་ནས་ཨ་ནི་དཀའ་ལས་རྒྱག་དགོས་རེད། ཐབས་ཤེས་འཚོལ་དགོས་རེད་ཟེར་ནས་བཀའ་མངགས་བཟང་པོ་གནང་སོང་། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་ཐོག་ནས་ཀྱི་ང་རང་ཚོ་སྤོབས་པ་བྱེད་དགོས་པ། ལྷག་པར་དུ་ཡང་བོད་པའི་གི་ནང་ཆོས་འདི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་སྤོབས་པ་བྱེད་དགོས་ཙམ་པ་འདི་གཅེས་སྐྱོང་བྱས་དང་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞིའི་གི་ཐོག་ལ་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ། ལྷག་པར་དུ་ཡང་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་རང་བཙན་གྱི་རྒྱལ་ཁབ་ཅིག་ག་འདྲ་གྲུབ་ཐུབ་ཀྱི་འདུག་འདིའི་གི་རྒྱ་ནག་ཁོ་རང་ཚོས་ཀྱི་རྒྱལ་རབས་བཤད་བཞག་པ་འདི་འདྲ་ལ་གཞི་བཅོལ་བའི་ཐོག་ནས་ཀྱི་ཁྱེད་རང་ཚོ་སྦྱང་དགོས་རེད། ཤེས་དགོས་རེད་ཟེར་བྱས་ནས་བཀའ་མངགས་ལམ་སྟོན་བཟང་པོ་ཕེབས་སོང་ལགས། སོ་སོ་འདྲ་ཞིག་ན་ད་རིང་འདི་ཧ་ལས་པའི་ད་ཅིག་རླབས་ཆེན་ད་བྱིན་རླབས་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། དཔེར་ན་བྱས་ན་ད་ཚོགས་གཙོའི་ལས་ཁུར་འཁྱེར་བྱས་ནས་ཁ་སང་ང་ཚོ་རྩིས་ལེན་རྩིས་སྤྲོད་ཀྱི་ལས་དོན་འདི་བྱས་དེ་རེད། ཡིན་ཙང་ད་ད་རིང་འདི་འདྲ་ཅིག་རྒྱལ་བ་རིན་པོ་ཆེ་སྐལ་བཟང་ཞལ་མཇལ་བྱུང་ཡ་འདི་ད་སྐབས་གཉིས་ཀྱི་རྒྱུན་ལས་རྣམ་པ་ཚོ་གི་ཕྱག་ལས་བཟང་པོ་གནང་དེ་འདི་ཐོན་རྗེས་ཆགས་འདུག་རེད། ད་སོ་སོ་འདྲ་བོ་ཞིག་ན་ལས་རྒྱུན་འགོ་བཙུགས་པའི་གི་བཀྲ་ཤིས་དཔེ་མི་སྲིད་བཀྲ་ཤིས་པོ་དང་ད་སྟབས་བཟང་པོ་རྟེན་འབྲེལ་བཟང་པོ་བྱུང་སོང་བསམ་པའི་དགའ་བ་དང་སྤོབས་པ་ཧ་ལས་པའི་ཚད་ལས་བརྒལ་བ་བྱུང་སོང་ལགས། གཙོ་བོ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར། དེ་ད་ནང་བཞིན་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས་ཀྱི་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་དང་དམིགས་ཡུལ་གཞི་བཞག་གི་ཐོག་ནས་ང་ཚོ་གི་ལས་དོན་སྤེལ་ཏེ་ཨ་ནི་གཙང་མ་གཙང་རྐྱང་ད་འདི་ལྷག་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དགོངས་གཞི་བཞི་དང་ཨ་ནི་བོད་རང་རྒྱལ་རབས་ཀྱི་ཐོག་ནས་ཀྱི་བོད་རང་བཙན་ཨ་ནི་སྒྲུབ་པའི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ད་འདིའི་ཐོག་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད། འདིའི་ཐོག་ལ་ཁྱེད་རང་ཚོས་ཀྱི་ད་མི་མང་ལ་གསལ་བསྒྲགས་སྤེལ་དགོས་གསུངས་དུས་ཙམ་པ་འདིའི་ཐོག་ལ་ཤུགས་སྣོན་ཆེན་པོ་ཞིག་རྒྱག་ཡ་ཡིན་ཟེར་འདི་སོ་སོ་གི་དམ་བཅའ་བརྟན་པོ་ཞུ་ཡ་ཡིན་ལགས། ད་ང་རང་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་བོད་གཞོན་ལྷན་ཚོགས་ལ་ཐུགས་བརྩེ་བ་ཆེན་པོས་ཀྱི་དཔེ་དེ་བཀའ་སློབ་དེ་ཚོ་དཔེ་དེ་ཟབ་ཞིང་རྒྱས་པ། ལྷག་པར་དུ་གང་ཡིན་ཟེར་ན་ཐུགས་མཉེས་པོ་ཡོད་པའི་གི་དཔེ་དེ་ཐུགས་རྣམ་འགྱུར་དེ་ཚོ་བསྟན་དང་དཔེ་མི་སྲིད་པའི་ང་རང་ཡིན་ནའི་གི་བློ་བདེ་པོ་བྱུང་། ཚོར་བ་དཔེ་མི་སྲིད་སྐྱིད་པོ་བྱུང་། ལྷག་པར་དུ་ག་རེ་ཟེར་ན་སེམས་ཤུགས་མ་ཆག་ཨ། དེ་ཁྱེད་རང་ཚོ་དཔེ་བོད་སྤྱི་པའི་རྩ་དོན་ཐོག་ལ་ཡིན་ན་ལས་ཀ་བྱེད་དགོས་རེད་ད་གསུངས་སོང་། དེ་ཚོ་དཔེ་མི་སྲིད་པའི་དགའ་པོ་བྱུང་། དངོས་གནས་དྲང་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་འདི་ཚོ་དཔེ་མ་སྲིད་ད་ཟབ་རྒྱས་གནང་སོང་བ། ཨ་ནི་སོ་སོའི་ཚོར་བ་འདྲ་པོ་དེ་ལ་དངོས་གནས་དྲང་གནས་ད་ལྟ་འདི་ཚོགས་པ་ད་གཞོན་ནུ་ལྷན་ཚོགས་འདི་ནང་ལ་འཛུལ་བ་འདི་གོ་ཆོད་ཤག་བསམ་པ་འདྲ་པོ་ཅིག་ཚོར་བ་བྱུང་སོང་ལགས། ད་དམིགས་བསལ་ཚོར་བ་འདྲ་ད་དེ་རིང་ཁོང་གི་བཀའ་སློབ་ཅིག་ཆུ་ཚོད་1་དང་སྐར་མ་40་གནང་ཡོང་དུས་ཙམ་པ་དེ་ནང་ནས་དམིགས་བསལ་གྱི་ཅིག་ཧུར་ཐག་འབད་ཐག་གནང་ཤོག་ཟེར། དེ་ཡང་ཅིག་སྐད་དང་ཨ་ནི་རིག་གཞུང་ཆོས་དང་ཆབ་སྲིད་གང་གི་ཐོག་ནས་ཅིག་ཧུར་ཐག་འབད་ཐག་གནང་ཤོག་དེ་འདྲའི་གི་བཀའ་སློབ་དཔེ་ཟབ་རྒྱས་པོ་དེ་འདྲ་ཞིག་གནང་ཡོང་དུས་ཙམ་པ་ལ་སོ་སོ་ཡིན་ན་ཅིག་ད་ལས་ཡུན་རིང་ག་ལ་ཅིག་སོ་སོ་གི་ཅིག་ནུས་པ་གང་ཡོད་བཏོན་བྱས་ཨ་ནི་བོད་ཀྱི་ཆབ་སྲིད་ཨ་ནི་འཐབ་རྩོད་ཁྲོད་ལ་ཡ་ཨ་ནི་ཅིག་ནུས་པ་གང་ཐུབ་ཐུབ་ཀྱི་བཏོན་ཐུབ་ཡག་གི་དེ་འདྲའི་གི་བློ་སྐྱེད་འདྲ་བོ་ཅིག་དེ་འདྲའི་དཔེ་ཟབ་པོ་འདྲ་བོ་ཅིག་རྙེད་སོང་ཞུ་ཡ་ཡིན། ཆབ་སྲིད་ཀྱི་ཐོག་ནས་ད་ཁོང་གི་དམིགས་བསལ་གྱི་དེ་ཨ་ནི་དམིགས་བསལ་གྱི་ད་ཅིག་རང་བཙན་གཙང་མ་ཡིན་པའི་གི་ཐོག་ལ་དམིགས་བསལ་གྱི་རྒྱ་མི་གི་ཅན་ཡིག་ཆ་ཐང་ཡིག་ལ་སོགས་པ་དེ་འདྲའི་ཐོག་ལ་དཔེ་ཞིབ་ཚགས་པོ་ཐོག་ནས་སློབ་སྦྱོང་བྱེད་ཤོག་གསུང་ཡ་འདྲ་བོ། ད་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ཁོང་གི་ད་རང་ཚོ་ངའི་འཐབ་གྲོགས་ཡིན་ད་གསུང་ཡ་གི་དེ་འདྲའི་འདྲ་བོ་གི་གསུང་ཡོང་དུས་ཙམ་པ་ལ་སོ་སོ་ཡིན་ན་ཅིག་འཐབ་རྩོད་དེའི་ཐོག་ལ་ཡང་མུ་མཐུད་ནས་ཅིག་འབད་བརྩོན་བྱེད་དགོས་ཡ། དེའི་ཐོག་ལ་མུ་མཐུད་ནས་སློབ་སྦྱོང་བྱེད་དགོས་ཡ་དེ་འདྲའི་གི་མང་པོ་ཅིག་བསམ་ཚུལ་འདྲ་བོ་དང་ད་དེ་འདྲའི་འདྲ་བོ་ཅིག་དཔེ་ད་རྙེད་སོང་ལབ་དགོས་རེད་བ། དེ་འདྲའི་འདྲ་བོ་ཅིག་བྱུང་སོང་། གོང་ས་མཆོག་ད་མཇལ་ཁ་རག་པ་དེ་ལ་ཧ་ཅང་གི་དགའ་བོ་བྱུང་སོང་། ཨ་ནི་ད་གོང་ས་མཆོག་གིས་ག་གསུང་གི་འདུག་ད་ནི་ད་ང་ཚོ་ད་གཞོན་ནུ་རེད། ད་མང་ཆེ་གིས་ད་ང་ཚོ་ལྟ་བ་ཁ་ཁ་རེད་འགྲོ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཡང་ང་ཚོས་ག་གསུང་གི་འདུག་ད་ང་ཚོ་དབུ་མའི་ལམ་ཡིན་ནའི་རྩོད་མཁན་ཡིན་ན་རེད། རང་བཙན་རྩོད་མཁན་ཡིན་ན་རེད། ད་ང་ཚོ་ཡིན་ཡང་དེ་དམིགས་ཡུལ་དེ་ང་ཚོ་གཅིག་པ་རེད་ར། ཚང་མ་གི་ཅིག་ད་ལུང་པ་དོན་དག་ལ་ད་བྱེད་ཀྱི་ཡོད་དུས། ཨ་ནི་ད་རེས་གོང་ས་མཆོག་གིས་ག་གསུངས་ཟེར་ན། ཨ་ནི་ང་ཚོ་ཁྱོད་ཚོ་གོང་ས་མཆོག་ཁོང་ཚོ་གིས་ད་ང་ཚོ་དཔུང་རོགས་དང་གཅིག་པ་རེད། ཨ་ནི་ཧུར་ཐག་འབད་ཐག་གནང་ཤོག་གསུངས།